ལོ་1959ད་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་ཆོལ་གསུམ་རྒྱ་ཆེའི་མང་ཚོགས་ཀྱིས་རྒྱ་དམར་བཙན་འཛུལ་བ་ལ་ཞི་བའི་གྱེན་ལངས་ཆེན་མོ་བྱས་ཏེ་མི་ལོ་65འཁོར་བའི་དུས་དྲན་གྱི་ཉིན་མོར་ས་གཞི་པུ་རུ་ཝ་ལ་དུ་དུས་དྲན་སྲུང་བརྩི་ཞུ་རྒྱུ་མཛད་རིམ་བཤམས་ཟིན། མཛད་རིམ་དང་པོ། སྔ་དྲོའི་ཕྱག་ཚོད་7:45ཐོག་གཞིས་མི་མང་ཚོགས་དང་སློབ་གྲྭའི་དགེ་ལས་སློབ་ཕྲུག་བཅས་ཚོགས་ཁང་ཀུན་དགའ་ར་ཆུང་དུ་ཚང་འཛོམས་གནང་རྒྱུ། མཛད་རིམ་གཉིས་པ། སློབ་གྲྭའི་སློབ་ཕྲུག་རྣམས་ཀྱི་སྣེ་ཁྲིད་འོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། གསུམ་པ། སློབ་གྲྭའི་སློབ་ཕྲུག་རྣམས་ནས་སྣེ་ཁྲིད་ཀྱིས་གདངས་དབྱངས་མཉམ་བདེན་ཚིག་སྨོན་ལམ་འདོན་བཞིན་མི་རབས་རྒན་པ་རྣམས་ནས་བོད་བསྟན་སྲིད་མི་རིགས་ཆེད་དུ་རླབས་ཆེན་གྱི་མཛད་ཁུར་ཞུ་མཁན་མི་རབས་གོང་མ་རྣམས་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ས་གཞི་པུ་རུ་ཝ་ལའི་དགུང་ལོ་བགྲེས་པའི་ཁོངས་ནས་ལོ་མང་རིང་སྤྱི་པའི་ཞབས་ཕྱི་ཞུ་གནང་མཁན་ཨ་ཁུ་ལགས་ནས་དྲན་གསོ་ཆེད་དུ་སྣང་གསལ་སྒྲོན་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་བཞི་པ། ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་སླད་གཅེས་པའི་རང་སྲོག་དོར་བའི་རང་མི་དཔའ་བོ་དཔའ་མོ་རྣམས་དང་། དེ་བཞིན་ཁམས་སྡེ་དགེ་རུ་ཆུ་རགས་ལས་གཞིས་རྐྱེན་པས་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་སྐར་མ་གཅིག་གི་རིང་ངག་བཅད་མྱ་ངན་གུས་འདུད་ཞུ་རྒྱུ། མཛད་རིམ་ལྔ་པ། སློབ་གྲྭའི་སློབ་ཕྲུག་རྣམས་ནས་སྣེ་ཁྲིད་འོག་གསུམ་བཅུའི་དྲན་གླུ་ཕུལ་རྒྱུ། མཛད་རིམ་དྲུག་པ། ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་ནས་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་ཞུ་རྒྱུ། དང་པོ་ཐོག་མ་དེ་ལ་བླ་མ་ལྷན་རྒྱས་ཚང་མ་ལ་གུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་དེ་རིང་ངས་དེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པའི་མཛད་སྒོར་བཀའ་ཤག་གི་གཏམ་བཤད་དེ་གནང་བ་ལ་སྒྲོག་སྦྱང་ཞུ་ཡི་ཡིན་པ། དེ་རིང་ནི་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་ཚོས་བོད་འབྱོར་རྒྱ་དམར་གྱི་རྩུབ་སྤྱོད་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཏེ་མི་ལོ་65འཁོར་བའི་དུས་དྲན་གྱི་ཉིན་མོ་ཡིན་ལ། ཕྱི་ལོ་1987ནས་ལོ་གསུམ་བསྟུད་མར་ལྷ་སར་ཞི་རྒོལ་བྱུང་བར་ཕྱི་ལོ་1989ཟླ་གསུམ་པའི་ཚེས་5ཉིན་རྒྱ་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ཏེ་མི་ལོ་35ལྷག་འགོར་གྱི་ཡོད་པ་དང་། ཕྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་མི་ལོ་16འཁོར་བའི་དུས་ཚིགས་ཀྱང་ཡིན་ལ། ཕྱི་ལོ་2009ལོ་ནས་བཟུང་ད་བར་བོད་རང་དབང་ཆེད་རང་ལུས་མེར་སྲེག་གཏོང་མཁན་157ཤེས་ཚོར་བྱུང་ཡོད་པ་བཅས། རྒྱ་གཞུང་གི་དབང་ཤེད་དྲག་གནོན་འོག་ལུས་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་སྒོ་ནས་ཆོལ་གསུམ་རྒྱལ་བ་རྒྱ་མཚོར་བསྔོ་སྨོན་གསོལ་འདེབས་དང་། ད་ལྟ་ཡང་རྒྱ་གཞུང་གི་བཙན་འོག་ཏུ་མནར་གཅོད་མྱོང་བཞིན་པའི་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་ཀྱི་མ་འོངས་པར་བསམ་གཞིག་བྱེད་སྐབས་ང་ཚོ་བོད་དང་འཛམ་གླིང་ཁྱོན་དུ་བྱུང་དང་འབྱུང་བཞིན་པའི་གནད་དོན་ལ་བསམ་བློ་མི་གཏོང་ཀ་མེད་ཡིན་ཞིང་། ར་ཤི་ཡ་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ལོ་གཉིས་ལྷག་ཕྱིན་པ་དང་། གྷ་ཛའི་ཁུལ་དུ་ཨི་སི་རེལ་དང་ཧ་མ་སི་ཡིས་གཡུལ་འཐབ་མཚམས་འཇོག་གི་མེད་པ་བཅས་ཀྱིས་ཡོ་རོབ་དང་ཨེ་ཤ་ཡའི་སྐམ་ས་ཆེན་མོར་འཁྲུག་ཟིང་གི་སྨག་རུམ་མཐུག་པོ་འཐིབས་ཤིང་། སྟོབས་ཆེན་རྒྱལ་ཁབ་བར་ཆབ་སྲིད་དང་ཚོང་འབྲེལ། དྲག་ཤུགས་ཀྱི་ཤོག་སྒྲིལ་དང་རྒྱ་ནག་དང་། དཔལ་འབྱོར་ཉམས་རྒུད་དང་དུས་མཚུངས་སུ་མང་ཚོགས་ཀྱི་སྒོ་གསུམ་རང་དབང་ལ་དམ་དྲག་གི་སྲིད་བྱུས་ཇེ་སྡུག་ཏུ་འགྲོ་བཞིན་ཡོད་ལ། བོད་ནང་བོད་མི་རིགས་ཡུན་གནས་ཐུབ་མིན་ཐད་ལོ་རྒྱུས་སུ་བྱུང་མ་མྱོང་བའི་དཀའ་ངལ་འཕྲད་བཞིན་ཡོད། དེ་ཡང་རྒྱ་ནག་གུང་ཁྲན་ཏང་གིས་ བཙན་འཛུལ་བྱས་པའི་ལོ་ངོ་70ལྷག་གི་རིང་། བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་རྒྱུན་མཐུད་སྤེལ་མུས་ཐོག་ཉེ་བའི་ལོ་ངོ་བཅུ་ཕྲག་ལྷག་གི་རིང་རྒྱ་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་གྲོང་གསེབ་དང་གྲོང་སྡེ་བར་གྱི་གཞི་རིམ་སྒྲིག་འཛུགས་རྒྱ་སྐྱེད་དང་། གཞི་རྒྱ་ཆེན་པོའི་སྒོ་ནས་བོད་ནང་ཁུལ་དང་བོད་ཕྱིར་མི་འབོར་གཞིས་སྤོས། ལས་བྱེད་གཞི་བདག་ལས་བྱེད་ཁྲི་ཕྲག་དུ་མ་ལས་གྲུབ་པའི་ལས་དོན་རུ་ཁག་ཆེད་གཏོང་གིས་བོད་མིའི་འགྲོ་འདུག་ཉལ་འཆག་ལ་སྟངས་འཛིན། འདྲ་མིན་ཅན་གྱི་འཛིན་སྐྱོང་ལ་བརྟེན་ནས་གྲོང་ཚོའི་རི་ལུང་དང་མི་འགྲོ་འོང་། མིའི་འགྲོ་འོང་བཅས་པར་ཉིན་མཚན་ལྟ་བཤེར་དང་། བོད་མི་ནང་ཁུལ་ཕན་ཚུན་སོ་ལྟ་བྱ་ར་བཙན་འགེལ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་དོར་ཏེ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དགོས་པ་དང་། བོད་ཀྱི་སྐད་ཡིག་སྦྱོང་མི་ཆོག་པར་རྒྱའི་སྐད་ཡིག་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་དགོས་པ་དང་། ནང་པའི་བཀའ་བསྟན་དམར་པོའི་ལྟ་གྲུབ་དང་འཚམ་པར་འགྲེལ་བཤད་གསར་རྩོམ་དང་། ཆོས་ཁྲིམས་དང་འདུལ་ཁྲིམས་ལ་བཟོ་བཅོས་བྱས་ཏེ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཚུལ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་ཁྱིམ་ཚང་རེ་རེ་དང་མི་རེ། མི་བདུན་པ་ས་འཐུས་ཚོགས་གཙོ་ནོར་འཛིན་ཚེ་རིང་བསྟན་པ་ལགས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུ་རྒྱུ། ཚོགས་པ་ཚོགས་གཙོ་རིན་པོ་ཆེ་གུས་ཕྱག་སྙིང་དབུས་ཀྱི་ཐོག་ནས། བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་འདི་མར་སྙན་སྒྲོན་ཞུ་ཆོག་པ་ཞུ་ཞུ་ཡིན། དེ་རིང་ནི་ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན་བོད་ཆོལ་གསུམ་རྒྱ་ཆེ་མང་ཚོགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་སྒེར་ལངས་བྱས་ཏེ། མི་ལོ་ཧྲིལ་པོ་65འཁོར་བའི་གངས་ཅན་བོད་མི་རྣམས་ཀྱིས་མི་ཐོག་ནས་མི་ཐོག་བརྗེད་དཀའ་བའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་གལ་གནད་ཅན་གཅིག་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་ཉིན་མོ་ཞིག་ཀྱང་ཆགས་ཡོད་པས། ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རྒྱ་གཞུང་གི་བཙན་དབང་དང་གཉའ་གནོན་སྡུག་སྦྱོང་འོག་བོད་མིའི་རྐྱེན་འདས་སུ་སོང་བ་རྣམས་དང་། ད་ལྟའང་མནར་གཅོད་མྱངས་དང་མྱོང་བཞིན་པའི་རང་རིགས་སྤུན་ཟླ་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་བློ་གཏད་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡི་རང་བསྔགས་བརྗོད་དང་། ཁོང་རྣམ་པའི་མཛད་རྗེས་ལ་དྲན་པའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་ཞུ་རྒྱུ་ཡིན། ཕྱི་ལོ་1949ཟླ་བ་10པའི་ཚེས་1ཉིན་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གསར་འཛུགས་བྱས་པ་ནས་བཟུང་། བོད་ས་བཅིངས་འགྲོལ་གཏོང་རྒྱུའི་མིང་ཐོག་འོག་བོད་ནང་བཙན་འཛུལ་བྱེད་འགོ་བཙུགས་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་16ལས་སོན་མེད་ཀྱང་། བོད་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་རྗེས་བོད་ཀྱི་ཞི་བདེ་དང་མི་མང་གི་ཚེ་སྲོག་སྲུང་སྐྱོབ་བཅས་ཀྱི་ཆེད་ལོ་ངོ་དགུ་ལྷག་ཙམ་གྱི་རིང་ཞི་འགྲིག་ཡོང་ཐབས་གཙོ་བཟུང་གནང་། ཕྱི་ལོ་1951ལོར་གྲོས་མཐུན་དོན་ཚན་17ཟེར་བ་བཙན་དབང་འོག་བཞག་བཅུག་ནས་རིམ་པས་རྒྱ་གཞུང་རང་ངོས་ནས་བཙན་བཀའ་བཏང་བའི་དོན་ཚན་ཁག་རྩིས་མེད་རྡོག་རོལ་བཏང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྱྭ་འདོར་བའི་ངན་ཇུས་བཅས་ཀྱི་གདོང་རིས་ངོ་མ་དམར་རྗེན་མངོན་གསལ་དུ་ཐོན་མཁན་བོད་རྒྱ་ཆེ་མང་ཚོགས་བཟོད་ཐབས་བྲལ་ནས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་སྒེར་ལངས་ཆེན་པོ་དེ་བྱུང་། རྒྱ་ནག་དམར་གཞུང་གིས་བོད་ནང་དྲག་ཤུགས་བཙན་གནོན་རྒྱ་ཆེ་བྱས་མཁན་མཐར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་ཚོ་བརྒྱད་ཙམ་རྒྱ་གར་ནང་བཙན་བྱོལ་དུ་གྱར་དགོས་བྱུང་ཡོད། རྒྱ་ནག་དམར་གཞུང་གིས་བོད་ནང་བཙན་འཛུལ་བྱས་ནས་ད་བར་མི་ལོ་70ལྷག་འགྲོ་བཞིན་པའི་རིང་། བོད་མི་ས་ཡ་བརྒལ་བ་དུས་མིན་རྐྱེན་འདས་སུ་བཏང་བ་དང་། དགོན་པ་སྟོང་ཕྲག་མང་པོ་རྩ་གཏོར། བོད་ཀྱི་སྣོད་བཅུད་རྣམས་གཏོར་བཅོམ་བྱེད་བཞིན་པ་མ་ཟད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ངན་ཇུས་རྒྱུན་ཆད་མེད་པར་བཅངས་ཏེ། བོད་རྒྱལ་ཁབ་ཀྱི་བདག་པོ་བོད་མི་རྣམས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་རང་དབང་ཚེ་བཙོན་འཕྲོག་བཅས་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ཀྱིས་དམྱལ་བ་མི་ཡུལ་དུ་སླེབས་པ་ལྟ་བུའི་སྡུག་སྦྱོང་ཚད་མེད་མྱངས་དང་མྱོང་བཞིན་པའི་གནས་སྟངས་ཆེས་ཛ་དྲག་ཐོག་གནས་ཡོད་པའི་བདེན་དཔང་ནི། ཕྱི་ལོ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོར་གྱུར་པའི་བོད་ཆོལ་གསུམ་གྱི་ནང་ས་བྱི་ཞི་རྒོལ་ཆེན་པོ་ལས་འགུལ་སྤེལ་བར། རྒྱ་ནག་རྒྱ་དམར་གྱི་དྲག་པོའི་དམག་དཔུང་གི་གོ་མཚོན་བེད་སྤྱོད་བཏང་སྟེ་རྡུང་རྡེག་ཚབས་ཆེ་བཏང་རྐྱེན། བོད་མི་སེར་སྐྱ་ཕོ་མོ་མང་པོ་སྐུ་སྲོག་ཤོར་ཡོད་པ་དང་། དེ་བཞིན་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བཟོད་བསྲན་ཐུབ་ཐབས་བྲལ་ཏེ་བོད་མི་རྣམས་བར་ཆད་འུ་ཐུག་གིས་ཕྱི་ལོ་2009ནས་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་བོད་མི་གྲངས་157གྱིས་རང་ལུས་མེར་སྲེག་བཏང་དགོས་བྱུང་ཡོད་ནའང་། རྒྱ་ནག་གི་འགོ་ཁྲིད་ཚོས་བོད་མིའི་བདེ་སྡུག་ལ་བསམ་ཤེས་བྱ་རྒྱུ་ལས་ལྡོག་སྟེ། གདུག་རྩུབ་ཆེ་བའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དམ་འཛིན་ཆེ་རུ་གཏོང་བཞིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནང་ ཡར་རྒྱས་ནི་འགྲོ་བ་མིའི་ཐོབ་ཐང་ཡིན་ཚུལ་གྱིས་བོད་ནང་ཡར་རྒྱས་དང་བདེ་སྐྱིད་ཡོད་ལུགས་རྫུན་གཏམ་ཁོ་ན་ཁྱབ་སྤེལ་བྱས་ཏེ། རྒྱལ་སྤྱིའི་གཞུང་དང་མི་མང་རྣམས་མགོ་སྐོར་བསླུ་བྲིད་ཀྱིས་དངོས་ཡོད་ཛ་དྲག་གནས་སྟངས་ལ་གནས་སྟངས་སྦས་སྐུང་བྱེད་བཞིན་ཡོད། བོད་ས་ཁྱོན་ཡོངས་སུ་རྒྱལ་ཁབ་བདེ་འཇགས་དང་བརྟན་ལྷིང་གི་འབོད་སྒྲའི་འོག་ཆོལ་གསུམ་བོད་མི་སྤྱི་དང་བྱེ་བྲག་ཏུ་བོད་མི་རིགས་ཀྱི་རིག་གནས་དང་གོམས་གཤིས། ཁོར་ཡུག་བཅས་ལ་འགན་འཁུར་གནང་མཁན་མཁན་བླ་སྤྲུལ་དགེ་བཤེས་དང་གྲྭ་བཙུན། རྩོམ་པ་པོ་དང་སྒྱུ་རྩལ་བ། ཁོར་ཡུག་སྲུང་སྐྱོབ་པ། དགེ་རྒན་སོགས་མང་པོ་འཛིན་བཟུང་དང་བཙོན་འཇུག་རིགས་ཤིག་གང་སོང་ཆ་མེད་ཀྱིས་ལོ་དང་ཟླ་གྲངས་མང་པོའི་ཕ་མ་སྤུན་མཆེད་རྣམས་ཀྱིས་གར་ཡོད་མ་ཤེས་པའི་གནས་སྟངས་བྱུང་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པས་བོད་ཀྱི་བྱིས་པ་ས་ཡ་གཅིག་ལྷག་ཙམ་སོ་སོའི་ཕ་མ་དང་ཁ་བྲལ་ནས་གཏན་འཇགས་སློབ་གྲྭར་སྡེབ་འཇུག་གིས་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད་བསླབ་སྡོམ་བཅས་བྱས་པ་བརྒྱུད། མི་རིགས་གཅིག་དང་རིག་གནས་གཅིག་ཆོས་ལུགས་གཅིག་སྐད་ཡིག་གཅིག་གི་སྲིད་བྱུས་མངོན་གསལ་གྱི་ཐོག་ནས་བོད་མི་བཙན་འགེལ་དང་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། བོད་མི་བཙན་ཤེད་ཀྱིས་འདོད་མོས་མེད་པར་བོད་ཀྱི་ན་ཆུང་བྱིས་པ་ཚུན་གྱི་རིགས་རྫས་བསྡུ་ལེན་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་བཞིན་ཡོད། མཛད་རིམ་བརྒྱད་པ། རང་བདེན་ཚོགས་ཆུང་ཚོགས་གཙོ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དེ་རིང་བོད་མི་མང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65གི་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བཀའ་ཟུར་ཀརྨ་པ་མཆོག་དང་། ས་གནས་འགོ་འཛིན། ས་གནས་འཐུས་ཚོགས། མ་སུ་རི་བོད་ཁྱིམ་གྱི་སློབ་སྤྱི་ཟུར་པ་དགེ་འདུན་ལགས་དང་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོགས་མི་དང་ལས་ཀྱི་སྣེ་མོ་བ་མཉམ་དུ་བོད་མི་མང་བོད་མི་ཚོ་ཚང་མ་ལ་ངས་ཚང་མ་ཚང་འཛོམས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་འདི་མ་ཐུགས་རྗེ་ཆེ་གསུང་བཤད་ཞུ་རེ་བྱེད་ལ་ང་ག་རེ་ཞུ་དགོས་མེད་ལ་ད་ཧ་གོ་མི་འདུག་ག་རེ་ཞུ་དགོས་རེད་ལ་ཐུག་མི་འདུག་གང་ཡིན་ཟེར་ན། དེ་རིང་ང་ཚོ་འཛོམས་ཡས་འདི་བོད་ཀྱི་རྩ་དོན་དང་མི་རིགས་ཀྱི་ཆེད་དུ་རེད་བ། འདི་སྐབས་སུ་ལ་ད་སོ་སོ་འདི་གི་ཆེད་དུ་སྒེར་ལངས་འགྲོ་དགོས་རེད། སྒེར་ལངས་ལ་ཕེབས་ཤག་ལ་ཐུགས་རྗེ་གནང་ལ་ལེགས་པོ་མི་དགོས་རེད་ཞེས་མཐོང་གི་འདུག་ར། ད་ག་རེ་ཞུ་དགོས་རེད། སྤྱིར་བཏང་ང་ཚོ་མི་རིགས་བོད་པ་ཡིན་པ་སོང་ཙང་དང་པོ་མཁྱེན་དགོས་དེ་སྐྱབས་བཅོལ་ཡིན་པ་དེ་ཧ་གོ་བ་དེ་གལ་ཆེན་པོ་རེད། དེང་སང་མི་མང་བོད་མི་མང་བོད་པ་མང་ཆེ་སྐྱབས་བཅོལ་ཡིན་པ་དེ་དྲན་པ་བརླག་འདུག་ག་སྔོན་མ་ང་སློབ་གྲྭ་སྐབས་ལ་བྲིས་ཀྱི་འདུག་ར། སྐྱབས་བཅོལ་ཡིན་པ་དེ་ལ་ལོ་གཅིག་ལ་ཐེངས་གཉིས་ཧ་གོ་གི་རེད་ལ། གཅིག་ག་དུས་RC་སའིན་རྒྱག་ལ་སོང་ད་ང་ཚོ་སྐྱབས་བཅོལ་ཡིན་པ་ཅིག་དྲན་གྱི་རེད་ཟེར་བ། གཉིས་པ་དེ་ལ་སྒེར་ལངས། བོད་མི་སྒེར་ལངས། སྐད་འབོད་སྐབས་སུ་སྐྱབས་བཅོལ་ཡིན་པ་དེ་དྲན་གྱི་རེད་ལ་ང་ཚོ་སྔོན་མ་ཤེས་སྲོལ་ཡོད། ད་དེང་སང་RC་དེ་ད་ཨོན་ལའིན་ཆགས་ཡོད་ར། དྲན་པ་བརྗེད་ཡིན་པ་བྱས་ཡར་ནང་ན་འགྲོ་བ་མ་ར། གཉིས་པ་དེ་ལ་ད་དེ་རིང་གསུམ་བཅུའི་དུས་དྲན་དེ་རེད། ད་ངས་ཐུགས་རྗེ་གནང་ལབ་ཡ་དེ་གཙོ་བོ་དེ་ད་ཕེབས་དགོས་དེ་ལ་ནམ་རྒྱུན་སྤྱི་བཏང་ཚང་འཛོམས་ག་དུས་ཡིན་ན་རེད། གསུམ་བཅུའི་དུས་དྲན་མ་ཡིན་པ་ཚོགས་འདུ་ག་རེ་ཡིན་ན་མི་མང་དུས་རྒྱུན་དུ་རྟག་པར་ཕེབས་ཀྱི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་དེ། ཐུགས་རྗེ་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གསུམ་བཅུའི་དུས་དྲན་ཐེངས་65པའི་ཡོངས་ཁྱབ་བསྒྲགས་གཏམ་སྒྲོག་སྦྱང་ཞུ་ཆོག་ཞུ། དེ་རིང་གི་ཉིན་མོ་འདི་ནི་བོད་མི་རིགས་ཀྱི་ལོ་རྒྱུས་ནང་ནམ་ཡང་བརྗེད་པར་དཀའ་ཞིང་རང་རིགས་ཀྱི་བསམ་བློ་འཐབ་རྩོད་མེ་ལྕེ་འབར་བཞིན་དགྲ་བོ་སྡང་བའི་ཉིན་མོ་གལ་ཆེན་ཞིག་ཡིན་པར་བརྟེན། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཐོག་མར་གཞིས་བྱེས་བོད་དམངས་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་སྦྲགས། དགྲ་བོ་རྒྱ་དམར་གཞུང་གིས་བོད་སར་བཙན་འཛུལ་བྱས་པ་ནས་བཟུང་ད་བར་བོད་རྒྱལ་ཁབ་དང་མི་རིགས། རིག་གཞུང་དང་བཅས་པའི་བདག་དབང་སྲུང་སྐྱོབ་སོགས་ཀྱི་སླད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ལྷག་བསམ་དང་སྙིང་སྟོབས། མཛའ་བརྩེ་སོགས་རྗེས་སུ་དྲན་པའི་སྒོ་ནས་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། ད་དུང་ཡང་རྒྱ་གཞུང་གི་བཙན་འོག་ནང་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་ཆབ་སྲིད་བཙོན་པ་རྣམ་པ། དེ་བཞིན་གཞིས་བཞུགས་བོད་འབངས་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ཞུམ་མེད་ཀྱིས་རྒྱ་དམར་གྱི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་འགོག་རྒོལ་མུ་མཐུད་བྱེད་མུས་ཡིན་པར་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་མི་ཡོངས་ནས་ཡིད་རང་བསྔགས་བརྗོད་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་མི་རིགས་རྩ་མེད་བཟོ་རྒྱུ་བསམ་ངན་རྩུབ་སྤྱོད་ཀྱི་སྲིད་བྱུས་མུ་མཐུད། ཉེས་མེད་ཉེས་འདོགས་ཀྱིས་འཛིན་བཟུང་བཙོན་འཇུག་དང་། ཉིན་མཚན་ལྷོད་མེད་ཀྱིས་མི་མང་རྣམས་ནས་འགྲོ་འདུག་གི་རང་དབང་མེད་པར་བཀག་འགོག་སྟངས་འཛིན་བྱས་པ། རྒྱ་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་གསར་འཛུགས་ཀྱིས་བོད་ཕྲུག་རྣམས་སློབ་གྲྭར་བཙན་འཇུག་བྱས་པ་མ་ཟད། དམར་ཤོག་གི་ལྟ་བ་བཙན་ཁྲིད་ཀྱིས་བོད་རིགས་རྣམས་རྒྱ་རིགས་སུ་བསྒྱུར་རྒྱུ་དང་། བོད་ཕྲུག་རྣམས་ལ་བོད་དྲི་ཙམ་ཡང་མེད་པ་བཟོ་རྒྱུའི་ཇུས་ངན་བརྩམས་དང་རྩོམ་མུས་ཡིན། རྩ་བཞི་ཟླ་བ་གསུམ་པའི་ཚེས་10་ཉིན།